ཧའེ། ཁམས་བཟང་། དུས་ཡུན་རིང་སོང་ཨ། དེ་རིང་གི་མཛད་པ་ནང་དོན་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་ཕྲུ་གུ་ཚོ་ལབ་ཡ་ཡིན། ད་སྐད་ཆ་ཁ་ཐོར་བཤད་ཡིན་ད། འདས་ཟིན་པའི་ལོ་དེ་ན་ང་རང་སོ་སོའི་མྱོང་ཚོར་ཡིན་ན་རེད། སོ་སོའི་མཐོང་ཡག་གི་གནས་ཚུལ་ཡིན་ན་རེད། གཙོ་བོ་དེ་ག་རེ་ཟེར་ན་ད་ལྟ་ཕྲུ་གུ་ཆུང་ཆུང་འདི་ག་ལས་ད་ང་ཚོ་བོད་རིགས་ཕྲུ་གུ་ཆུང་ཆུང་སུ་བ་ད་བོད་རིགས་ཕྲུ་གུ་ཆུང་ཆུང་འདི་ག་ལས་སོ་སོའི་ཕ་སྐད་མ་རྒྱབ་བྱས་རྒྱ་སྐད་རྒྱབ་ཡ་དེ་དགའ་པོ་ཞེ་པོ་ཆགས་འདུག་བ། དེ་གོམས་གཤིས་ཡག་པོ་མི་འདུག་དངོས་འབྲེལ་སློབ་གྲྭ་གྲོལ་ནའི་རེད། ཁྱེད་རང་གི་ཟ་ཁང་ཐོག་ལ་ད་ཕྲུ་གུ་ཁྲིད་བྱས་ཁ་ལག་ཟ་ནའི་རེད། དེ་ནས་ཕྲུ་གུ་རྩེད་མོ་རྩེ་ཡིན་ནའི་ས་ཆ་ཡིན་ནའི་རེད། དེ་ནས་ཁོར་ཡུག་ག་པར་སླེབས་ནའི་ཕྲུ་གུ་གཉིས་དང་ཕྲུ་གུ་གཉིས་འདི་ཐུག་དུས་ཕྲུ་གུ་མང་ཆེ་རྒྱ་སྐད་རྒྱབ་ཡ་དགའ་པོ་ཆགས་འདུག་བ། 哎，阿姨你好，今天老师没有给我布置作业。 འདོ་འདི་ལས་རོགས་འདི་གས་སོ་སོའི་ཕྲུ་གུ་དུ་བ་ཁྲིད་ཡོང་པ་ཆ་བཞག་ན། 阿姨，我给你一颗糖，你要不要吃啊？ སོ་འདི། འདི་གོམས་གཤིས་ཡག་པོ་མི་འདུག་བ། འདི་སེམས་པ་སྐྱིད་པོ་མི་འདུག་བྱས་ཙང་ང་ད་རིང་ཡར་ཡོང་བྱས་གཙོ་བོ་དེ་འོ་དེ་ལབ་ཡ་ཡིན་ད། ཨོ་བྱས་ཙང་དཔེ་ཆ་བཞག་ན་རེད་ད། ང་རང་སོ་སོ་ཟ་ཁང་ནང་ཁ་ལག་ཟ་ག་འགྲོ་དུས་སྒྲོག་ཙེ་ཕ་གིར་ཡ་ད། ཕྲུ་གུ་གཅིག་བྱས་ཕ་མ་གཉིས་བྱས། སྒྲོག་ཙེ་དེ་ཡ་ཕྲུ་གུ་གཅིག་དང་ཕ་མ་གཉིས་ཡིན་པ་ཆ་བཞག་ན། ཕྲུ་གུ་གཉིས་འདུག་སེ་ཐུག་དུས་ཁོ་རང་གཉིས་ཕར་ཚུར་རྩེད་མོ་རྩེ་ག་འགྱོ་རེད་བ། རྩེད་མོ་རྩེ་ཡག་ནང་དོན་གཙོ་བོ་ག་རེ་ཟེར་ན་ཁོ་རང་གཉིས་ཕར་ཚུར་རྒྱ་སྐད་རྒྱག་ག་འགྱོ་རེད། 小猪佩奇 འདོ། ག་འདྲ་ལབ་དགོས་རེད་ད། འདོ་ད་རྒྱ་སྐད་སོགས་རྒྱབ་བྱས་ཕར་ཚུར་ད་ག་འདྲ་ལབ་དགོས་རེད། ང་ཚོ་ཕར་ཚུར་སྐད་བཤད་དུས་ནམ་རྒྱུན་ད་ང་ཚོ་བོད་རིགས་ཡིན་པའི་ཞོག་སོ་བོད་རིགས་སྐད་བཤད་བྱས་བསྡད་ཡོད་མ་རེད་པས། ཁོ་རང་གཉིས་ཕར་ཚུར་མཉམ་དུ་ཐུག་པའི་ཞོག་རྦད་རྒྱ་སྐད་རེད། ང་རང་སོ་སོ་ཞི་ག་དངངས་སྐྲག་ཚ་པོ་འགྱོ་རེད་པ། རླུང་འགྱོ་ལངས་གི་འདུག་དངོས་འབྲེལ་ཅི་རེད་ད། བོད་སྐད་མ་རྒྱབ་བྱས་དེ་འདྲ་ག་རེ་ཅི་རེད་ཅི་རེད་ཟེར་འདི་བསྡད་ཡག་དགའ་པོ་འགྱོ་ཡོད་པ། ཨ་ནི་ཕ་ནང་གི་ད་ཕ་མའི་ཐོག་ནས་ལས་ང་ཡ་གལ་སྲིད་མ་རེད། ཨོ་འདི་འདིར་དགེ་རྒན་ད་མགྱོགས་བོད་སྐད་རྒྱབ་མ་ཤེས་ཨམ་ཅོག་ཕར་སོང་འདི་ལབ་པོ་འདུག་ཨ། ཨ་ནི་བྱས་ཙང་ད་ད་ལྟ་ཁོར་ཡུག་ཁོ་རང་འདི་ཆགས་ཚར་འདུག་ཨ། སྐྱིད་པོ་མི་འདུག་སྐྱིད་པོ་མི་འདུག་དགོངས་པ་མ་ཚོམ་ཨ། ད་ནི་ངས་མདུན་དེ་སྐད་བཤད་དུས་ད་སྐད་ཤུགས་ཆེན་པོ་བྱས་དེ་ནས་ལག་པ་བརྡབ་འདི་བྱེད་དུས་ང་རང་སོ་སོ་དངངས་སྐྲག་ལངས་པ་རེད། ད་སོ་སོ་ཡ་དཔེ་ཆ་བཞག་ན་ང་རང་སོ་སོ་ནམ་རྒྱུན་འཚོ་བ་ནང་ལས་བོད་སྐད་གཙང་གཙང་རྒྱབ་ཟེར་ན་དངོས་འབྲེལ་རྒྱབ་ཤེས་ཀྱི་མ་ད། འཕྲིན་ཕྲན་ཐོག་ལ་ཅ་ལག་བཙོང་དུས་ཡིན་ནའི་རེད། མི་འདི་ཅ་ལག་ཉོ་མཁན་གྱིས་ཚུར་སྐད་ཆ་ག་ཡོང་གི་རེད་པ། ཁྱེད་རང་གི་འགྲེམས་ཚབ་བུ་རམ་ཞལ་བཟོའི་བྱུག་རྫས་ཀྱི་ཁྱད་ཆོས་གཙོ་བོ་དེ་ག་རེ་ལབ་པ་ཆ་བཞག་ན་རྒྱ་ཡིག་ཐོག་ནས་བྲིས་རེད་པ། ང་རང་ལས་ཕར་ཡ་གསལ་བཤད་བྱུང་མ་རེད་པས། ཁྱེད་རང་གདོང་ཤ་སྐྱིད་དག་པ། དེ་ནས་ངོ་གདོང་ཁོ་ཚོས་དམར་པོ་འདི་དག་པས་མ་ཚད་ཤ་ཡག་པོ་ཆགས་པ་སོགས་འདི་ད་གསལ་བཤད་སྐོར་བྱེད་གཏོང་མི་འདུག་བ། ཁོ་རང་གི་ཚོ་ང་རྒྱ་སྐད་བཏང་དུས་ངས་美白保湿补水淡斑抗皱紧致 དོན་དུ་གཏོང་ཡག་ཡོད་པ་补血气ཆིག་རིགས་སོགས་འདི་ལབ་ན་ཁོ་རང་ལས་གོ་བདེ་བ་ང་རང་ལས་བཤད་དུས་ལས་སྟབས་བདེ་འགྲོ་གི་འདུག་བ། ཡིན་ནའི་ད་ལྟ་འཚོ་བ་གཙོ་བོ་དེ་ནང་དུ་དངོས་འབྲེལ་ན་ཆུང་འདི་ཕྲུ་གུ་ཆུང་ཆུང་འདི་གི་རེད་ཁོར་ཡུག་